ད་རྟག་པར་འཁྱམས་འགྲོ་གི་འདུག་འུ་ཐུག་ལས་ཀ་རེད། ད་ག་སེ་ད་རེས་པས་སེམས་མགོ་སྐོར་བཏང་དགོས་རེད། སོ་སོ་སེམས་ནང་ལོགས་ལ་མ་སྐྱིད་པ་ཡོད་པ་ཡིན་ཙང་ཁོ་མ་སྐྱིད་པ་དེ་མ་དྲན་ཡག་དོན་དག་ལ་ཨ་ནི་ཕྱིའི་ཅིག་གཟུགས་འདྲ་མ་འདྲ་མཐོང་། ཨ་ནི་ཨམ་ཅོག་གི་འདྲ་མ་འདྲ་མཐོང་འདུག་སེ་དེ་ནས་གཡེང་འཇུག་གི་ཡོད་རེད་པ། དེ་འུ་ཐུག་གི་འདི་ད་འུ་ཐུག་པའི་ད་སྐྱིད་པོ་དེ་རེད་མ་གཏོགས་ཅིག་དངོས་གནས་སྐྱིད་པོ་མ་རེད། དངོས་གནས་སྐྱིད་པོ་ཟེར་ན་ཤག་ལ་ཡ་སྐྱིད་ལྷང་ལྷང་ཅིག་སེམས་ནང་ལོགས་ལ་དགའ་ལྷང་ལྷང་ཅིག་ཡོང་ན། ད་དངོས་གནས་འཕྲོད་བསྟེན་དེ་རེད་ད། དེ་ཡོང་ཡ་ལ་ཨ་ནི་འདི་ཁ་འདོན་ར་བྱེད་ཀྱི་ཡིན་ན་ཏན་ཏན་ཡོད་རེད། ཁ་འདོན་མང་པོ་ཡོང་གི་ཡིན་ན་སྐད་ཆ་བཤད་ཡ་ལ་དགའ་བོ་མེད་པ་ཆགས་འགྲོ་གི་རེད། ཁ་འདོན་མང་པོ་ཡོད་ཁས་ལེན་མང་པོ་ཡོད་པ་ཡིན་ན་ད་མི་གཅིག་དེ་གཅིག་གཅིག་སྐད་ཆ་བཤད་དུས་དེ་ཨ་ཙི་ད་དེ་འགྲོ་རོགས་བྱས་ན་བསམ་བསམ་ཅིག་ཡོད་རེད། ཨ་ནི་ཉི་མ་རེ་ཁ་འདོན་གང་ག་ཚར་སོང་ན་དགོང་དག་ཉལ་དུས་ཡ་སྐྱིད་ལྷང་ལྷང་ཅིག་ཡོད་རེད། ད་དེ་རིང་གི་ཁ་འདོན་རེ་གི་ཆ་ཚང་བྱས་སོང་བསམ་བསམ་འདྲ་བོ་ཅིག་དེ་དཔེ་ཆ་ར་དེ་དུ་གོ་གི་ར་ཡོད་པ་ན་དེ་བར་དུ་ལམ་རིམ་ར་ཀློག་བྱེད་རྒྱུ་ཡོད་རེད་པ། ད་གང་ལྟར་ཡང་ཚོད་རྩེ་ཅིག་ལ་ཆུ་ལོག་ཁྱོད་འགྲོ་རྒྱུ་མི་འགྲོ་ཉེན་མི་འགྲོ་གི་ཆགས་ཀྱི་ཡོད་རེད། ཤག་ན་ལྷོད་ཤེས་ཤེས་ཏེ་ད་དེ་འདྲས་ཡོད་པ་ཡིན་ན་ཤག་འཛིན་ཕན་ཚུན་གྱི་ལྟ་སྟངས་ཡག་གི་རེད། ཨ་ནི་ཅིག་དེས་ཅིག་གི་མིག་ལྟོས་དེ་ཁམས་ཚན་ཡིན་ན་འདྲ་ཤག་ཚང་ཡིན་ན་འདྲ་དེའི་ནང་ལོགས་ལ་གང་གི་མིག་ལྟོས་ལ་ཕན་གི་རེད། མགོ་ལ་བསྡད་གི་དེ་གི་བས་འཁྱམ་གྱི་རྐྱང་རྐྱང་འཁྱམ་བསྡད་ན་ཨ་ནི་འོག་ལ་ག་འདྲས་ལབ་དགོས་རེད་ད། ཨ་ནི་འགུལ་ཤུགས་མེད་ཆགས་འགྲོ་བ་རེད། ཤག་ཚང་གཅིག་གི་ནང་ལོགས་ཡིན་ན་རྒན་པ་ཚོ་འདི་བས་འཁྲབ་སྟོན་རྐྱང་རྐྱང་འཁྲབ་བསྡད་ན་འོག་མ་ཚོ་དེ་ལ་མིག་ལྟ་ཡོང་དགོས་རེད་བ། གྲྭ་ཚང་གཅིག་ན་ད་ག་རང་བཞིན་རེད་བ། ཁམས་ཚན་གཅིག་ན་དེ་ནང་བཞིན་རེད་བ། རྒན་པ་ཚོ་དངོས་གནས་ཆོས་དང་མཐུན་པ་བྱས་དངོས་གནས་འདུག་སེ་དཔེ་ཆ་ཤེས་ན་མ་ཤེས་ན་གལ་ཡོད་མ་རེད། ཅིག་གོས་ལོག་གོན་སྟངས་ཁ་འདོན་དགེ་སྦྱོར་ལྷོད་ཤིག་ཤིག་ཅིག་དེ་འདྲའི་གི་མི་ཅིག་ཡོད་ན་གཟི་བརྗིད་དེ་ཆེ་གི་རེད་ད། དཔེ་ཆ་ཤེས་མཁན་ལས་གཟི་བརྗིད་དེ་ཆེ་གི་རེད། དེ་འདྲའི་བྱུང་བས་ན་རྩ་བའི་མིག་ལྟོས་བྱས་ཡོང་བ་རེད། དེ་འོག་མ་དེ་མིག་ལྟོས་བྱས། དེ་འོག་མ་མིག་ལྟོས་བྱས། དེ་འདྲའི་བྱས་དགོན་པའི་ནང་ཡིན་ན་འདྲ་ཁམས་ཚན་ནང་ཡིན་ན་འདྲ་ཤག་ཚང་ནང་ཡིན་ན་རྒན་གཞོན་བར་མ་ཆད་ཡོང་གི་རེད། རྒན་པ་དེ་གི་རྣ་བ་སྐྱིད་མདོག་ཁ་བོ་བྱས་ཅིག་ཅིག་བྱས་འོང་དུས་ནང་ལོགས་ལ་ག་གེ་ཅིག་ཡོད་མ་རེད་ད་ཟིང་ཟིང་ངེ། དེ་ཡིན་ཙང་ད་རྒན་རྣམ་པ་ཚོ་འགན་འཁྱེར་གི་རེད། དངོས་གནས་ད་དངོས་གནས་ད་སངས་རྒྱས་བསྟན་པ་ཉམ་ཐག་རེད་ད། ནམ་རྒྱུན་ང་ཚོ་ཟེར་ཡོང་ང་། མི་གྲོད་ཁོག་པའི་དཔེར་ན་དུད་འགྲོ་ཡིན་ན་གྲོད་ཁོག་པའི་རྒྱགས་དེ་གའི་ཅིག་ལ་ལྟོ་སྤྲད་པ་དང་གྲོད་ཁོག་སྟོང་པ་སྟོང་པ་ཅིག་ལ་ལྟོ་སྤྲད་པ་གཉིས་གྲོད་ཁོག་སྟོང་པ་སྟོང་པ་ཅིག་ལ་ལྟོ་སྤྲད་པ་དེ་ངོ་སོ་ཆེ་གི་ར་ཕན་ཡོན་ཆེ་གི་ར་ཟེར་གི་རེད་བ། དེ་ནང་བཞིན་སངས་རྒྱས་བསྟན་པ་ད་ཉམ་ཐག་པའི་སྒང་སླེབས་ཡོད་རེད་ད། ད་སངས་རྒྱས་བསྟན་པ་ཉམ་ཐག་པོ་འདི་འདྲའི་ཅིག་སྒང་ལ་ཡ། དངོས་གནས་ཀྱི་ཁ་འདོན་དགེ་སྦྱོར་སྣེ་གཅིག་བྱས་པ་ཡིན་ནའི། སྔོན་བསྐལ་པ་ཡར་ཐོག་ལས་བསོད་ནམས་ཀྱི་ལྡབ་འགྱུར་ལྡབ་འགྱུར་གྱི་དེ་རིང་ཁ་སང་ཕན་ཆེ་གི་རེད། བསྟན་པ་ཉམ་ཐག་པོ་ཆགས་བསྡད་ཡོད་རེད། ཕྱི་ལོགས་ལ་ཁྲ་ཁྲ་སི་སི་ཡོད་རེད་དེ་དོན་དག་དངོས་གནས་མ་བཏགས་དོན་བཙལ་ན་བསྟན་པ་ཉག་ཕྲ་བོ་རེད། དེ་དགོངས་པ་བཞེས། ངས་ནི་གསུང་གི་བཟོས་མི་འདུག་ཤ་ཚའི་སྐད་ཆ་ཡིན། ཡིན་མ་ཡིན་སོ་སོའི་ལག་པ་རེད། ཡིན་ན་གང་ཚ་ང་ལབ་དགོས་ཀྱི་ལ་བསྡད་དེ་ཡོད་པ་ཡིན་ཙང་ང་ནི་ང་རང་གི་འགྱོད་པ་མེད་མཁན་བཤད་དགོས་རེད། ཨ་ནི་བཤད་ནས་མ་ཉན་ན་བྱས་ཙང་གལ་ཡོད་མ་རེད། བཤད་ཀྱི་མ་ཤེས་ན་གཏིང་ཤི་ཟེར་བ་རང་རྒྱུད་ཁོ་རང་འགྲོ་སྟངས་རེད་པ། དེ་ཡིན་ཙང་ང་ཚོ་འདི་འདྲ་བྱེད་རྒྱུ་ཡོད་དེ་དངོས་འབྲེལ་ང་རང་ཚོ་ལ་བྱེད་རྒྱུ་འདུག་ཨ། དཀོན་མཆོག་གསུམ་ག་རེ་ཉམས་ལེན་ག་རེ་བྱས་རྗེས་ལག་མ་ཐོབ་པ་འདུག་ག་ད་འདི་འདྲའི་བྱེད་རྒྱུ་ཡོད་མཁན་ཅིག་དཀྱིལ་ལ་བསྡད་རྗེས་མ་བྱས་ན་དེ་ལས་ཐབས་སྡུག་པ་ཅིག་ག་རེ་ཡོད་དེ་ནི། ད་མཚན་ཆགས་ཉན་ཆགས་ཟེར་གི་བ་རེད། དེ་ཚོ་དངོས་གནས་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། ང་ཚོ་རྒྱ་གར་ལ་ཏོག་ཙམ་དེ་ཅིག་ཞེ་དྲག་མི་འདུག་ད་སྔོན་མ་ང་ཚོ་གྲྭ་པ་གསར་པ་བོད་ལ་བྱས་རེད་བ། ཨ་ནི་བོད་ལ་ཡ་དེ་ནི་ང་ཚོ་གསར་པ་ཡིན་ཙང་རྒན་པས་ད་གྲྭ་པ་རྒན་པ་ཞེ་པོ་ལབ་གི་འདུག་ཚོགས་ལ་ཡ་མ་འགྲོ་གོང་ལ་ཡ། ཨ་ནི་རྒན་པ་ཡ་དང་། ཨ་ནི་གསར་པ་ཚོ་སྒམ་ཅོག་ལ་ཕྱག་འཚལ་འཇུག་གི་རེད། དེ་ཕྱག་འཚལ་བྱས་ཨ་ནི་རྒན་པ་ཚོ་ཡར་འགྲོ། ཨ་ནི་རྒན་པ་གང་ག་རྫོགས་ཚར་སོང་ན་ཨ་ནི་གཞི་ནས་གསར་པ་ཚོ་ཡར་འགྲོ་གི་རེད། དཔེར་ན་གསོ་སྦྱོང་ཚོགས་འོང་དུས་རྒན་པ་ཚོ་དགེ་སློང་ཚོ་ཡི་གེ་གསོ་སྦྱོང་ཚོགས་བསྡད་ཀྱི་རེད་བ། དགེ་ཚུལ་གང་ག་རྡོ་རྗེ་སྒང་ལ་ཕྱག་བསགས་བསྡད་ཀྱི་རེད། ཁོ་རང་གཅིག་འདུག་ག་དེ་སྔ་མོ་གི་འགྲོ་སྟངས་འདུག་ག་དེ་ཚོ་ད་ང་ཚོས་བརླག་བཞག་པས་དེ། ད་ང་རང་ཚོའི་གདན་ས་ཁག་ཡིན་ན་འདྲ་ག་བ་ཡིན་ད་སློབ་སྦྱོང་གཙོ་བོ་མ་གཏོགས་ཅིག་གི་དེ་ཚོ་གི་ཕྱག་བཞེས་དེ་ཕལ་ཆེར་མི་འདུག་བ་ད། ཨ་ནི་སྔོན་མ་ཡིན་ན་ང་ཚོ་བོད་ལ་གྲྭ་པ་བྱེད་དུས་ཁ་སྟོང་པ་ད་ག་བར་འགྲོ་འཇུག་གི་རེད། ཁྱོད་ཁའི་ནང་ད་ནོར་བུ་བླུགས་འདོད་ཡོད་པས་ཟེར་མུ་ཏིག་ཡོད་པས་ཟེར་རྙེད་དགོས་ཀྱི་འདུག་བ། ག་བ་དེ་ཇ་ལེན་ག་འགྲོ་ན་འདྲ་ཆུ་ལེན་ག་འགྲོ་ན་ག་བ་ཡིན་ན་ཨ་ར་པ་ཙ་ན་དེ་དཔེ་གི་དེ་རྐྱང་རྐྱང་བྱས་འགྲོ་དགོས་ཀྱི་འདུག་བ། བྱེད་སྟངས་ཁོ་ར་དེ་འདྲ་ཅིག་སྔ་མོ་གོམས་གཤིས་འདུག་བ། ད་དེང་སང་ད་ཨ་ར་པ་ཙ་ན་དེ་ག་བ་ག་བ། ད་དེ་ཚོའི་གྲས་དེ་ཉམས་པའི་རྟགས་རེད་མ་གཏོགས་ཅིག་གི་ཁོ་ད་མི་འདུག་ག་ད་ང་ཚོ་མི་ཞུ་དག་བཏང་གི་ཡོད་རེད་བ། ང་རང་ཚོ་མི་གཞན་པ་ཞུ་དག་བཏང་གི་ཡོད་རེད། དངོས་གནས་བྱས་ན་དགོང་དག་སོ་སོ་ཞུ་དག་བཏང་དགོས་འདུག་བ། ད་དགོང་དག་ཁ་འདོན་གང་ག་ཚར་རེད། ད་ཉལ་ཁ་ལ་མོ་དེ་ལ། ཨ་ནི་ཅིག་བསམ་བློ་ཞིག་བཏང་། ད་ངས་དེ་རིང་ཉི་མ་དེ་རིང་ད་རང་ཞོགས་ཀས་ཡར་ལངས་པ་ཆུ་ཚོད་ད་4པ་ཡིན་ན་5པ་ཡིན་ན་ཡར་ལངས་པ་ནས་ད་ལྟ་བར་དུ་ལ་ཨ་ནི་དགེ་སེམས་ག་འདྲས་སྐྱེས་འདུག་དགེ་བའི་ཕྱོགས་ག་རེ་བྱས་འདུག་མི་དགེ་བའི་ཕྱོགས་ག་རེ་བྱས་འདུག་ག་ཞུ་དག་ཅིག་བཏང་། ཨ་ནི་མི་དགེ་བའི་ཕྱོགས་དེ་འདྲས་སོ་སོ་ཡིས་དངོས་སུ་བྱས་ཡོད་པ་དྲན་སོང་ན་དེ་དམིགས་སུ་བཀར་ནས་བཤགས་སྡོམ་བྱས། ཨ་ནི་དངོས་སུ་ཡང་པའི་དགེ་བ་པའི་རླབས་པོ་ཆེ་ཞིག་བསྒྲུབས་ནུས་ན། ཨ་ནི་པའི་རྗེས་སུ་ཡི་རང་བྱས་ནས་བསྔོ་བ་བྱས། ད་ངས་དེ་རིང་མི་ཚེ་འདི་ཡག་པོ་ཞེ་པོ་འགྲོ་ཤག་ད་སང་ཉིན་ཡང་དེ་ནང་བཞིན་བྱེད་བསམ་པ་ཅིག་ད་སོ་སོ་ཞུ་དག་བཏང་དགོས་རེད་མ་གཏོགས་མི་ཞུ་དག་བཏང་ཐུབ་ཡག་ཡོད་མ་རེད། མི་ཞུ་དག་བཏང་དགོས་དེ་ན་སོ་སོ་མི་ཚེ་འདང་གི་མ་རེད། སོ་སོ་ཞུ་དག་བཏང་དགོས་རེད། ཞུ་དུས་སོ་སོ་ཞུ་དག་གང་རེད། སྡིག་པ་མང་ང་བྱེད་ཀྱི་འདུག་བ། དགེ་བ་མང་ང་བྱེད་ཀྱི་འདུག་བ། འོ་ད་འདུག་བྱས་བྱས་དཔེ་ཆ་ཅིག་ཀློག་པ་ཡིན་ནའི་སོ་སོ་སེམས་ཞུ་དག་བཏང་། ཁ་འདོན་བྱས་པ་ཡིན་ནའི་ཞུ་དག་བཏང་གི་བཏང་གི་བྱས། དེ་བྱེད་ཀྱི་ཡིན་ན་ཨ་ནི་སེམས་ཡར་རྒྱས་འགྲོ་གི་རེད་བ། གཞི་ཁ་འདོན་བཟོས་དུས་མ་པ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 ་འདོན་ནི་ཕེབས་ཀྱི་མི་འདུག་བ། དེ་ཙང་ད་དེ་ཚོ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་ད་ང་རང་ཚོ་མི་ཚེ་གཅིག་མི་ཚེ་དུས་གཅིག་རེད། འོ་ད་དེ་མི་ཚེ་དེ་མི་གོ་ཆོད་པ་ཅིག་བྱེད་ཡ་ལ། ད་ཐག་པ་རུ་སྐོར་བྱེད་དགོས་རེད་མ་གཏོགས་ཅིག་གི་མི་ཚེ་ཤོར་འགྲོ་གི་ཡོད་རེད་ད། གཞི་ཕྱི་རྒྱལ་ཟེར་མཁན་དེ་ཚོ་མི་ཁོ་སློབ་སྦྱོང་ཡོད་མཁན་རེད། ཁོ་བསམ་བློ་རིག་པའི་སྒོ་ནས་དཔྱད་པ་བྱེད་ཀྱི་རེད་མ་གཏོགས་ད་ག་ཚོད་ང་ཚོ་གྲོང་གསེབ་ཀྱི་ཕ་རྒན་མ་རྒན་ནི་འཇགས་ཡོང་གི་མ་རེད་བ། དེ་ཚོ་གཅིག་འདྲིས་ཡོང་དུས་དངོས་གནས་པའི་མི་དེ་ཚོ་པའི་དད་པ་ཞེ་པོ་འཕེལ་འགྲོ་གི་འདུག་བ། ཁོ་མཐོང་བསྡད་ཀྱི་ཡོད་རེད་བ། ཆོས་ནས་བཤད་པ་ནང་བཞིན་བྱེད་སྟངས་དེ་ཁོ་མིག་གིས་མཐོང་གི་ཡོད་རེད་བ། དེ་ཡིན་ཙང་ང་ཚོ་ད་བཤད་ཡ་ད་ཆོས་ཟེར་མཁན་མི་འདུག་ཡ། ད་བཤད་མཁན་ད་ཁེངས་བསྡད་ཤག་ད་བྱེད་མཁན་དེ་གའི་དཀའ་ལས་ཆེ་འདུག་བ། བྱེད་མཁན་དེ་སྟོང་པ་ལྷག་འདུག་བ། བཤད་མཁན་དེ་ཁེངས། བྱེད་མཁན་དེ་ལྷག་འདུག་བ། ད་ལྷག་བསྡད་ཡོད་ཡ་ཁ་བཀང་དགོས་ཀྱི་འདུག་བ། ད་བཤད་ཡ་གཅིག་པོ་གི་བསྟན་པ་འཛིན་ཐུབ་ས་དེ་ཁག་པོ་རེད་འདུག་ད། འོ་ད་དེ་འདྲའི་བརྗོད་དུས་ཨ་ནི་འོ་དངོས་གནས་དད་པ་འཕེལ་ཡ་ཅིག་ཡོད་རེད། དགེ་འདུན་དེ་འདྲ་ཞིག་ལ་ད་ག་རེད། སུས་ཅིག་འདྲིས་འོང་དུས་དད་པ་རེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་རེད། གནང་སྟངས་དེ་དངོས་གནས་དྲང་གནས་རྦད་དེ། ད་དེ་སྦས་པའི་རྣལ་འབྱོར་རེད་པ། ད་མངོན་གསལ་དོད་པོ་བྱེད་ཀྱི་མ་རེད་པ། ད་འདྲིས་ན་དངོས་གནས་སྦས་ཞིང་འབྱོར་དེ་མཐོང་ཡོང་གི་རེད་པ། ད་དེང་སང་དེ་ཚོའི་གྲས་དེ་ད་སུས་མཐོང་གི་རེད། ད་རྒན་རྣམ་པ་ཚོས་ཐོན་དགོས་རེད། མི་རབས་རྗེས་ཚར་རེད། ད་དེ་ཚོ་ཕེབས་ཚར་རེད། ད་དེ་ཚོའི་བྱེད་སྟངས་བྱེད་མཁན་དེ་རྒན་རྣམ་པ་ཚོའི་ངོས་ནས་ཐོན་དགོས་པ་རེད། ད་ག་ན་མང་པོ་གས་མེད་ན་གཅིག་གཉིས་ཀྱིས་མཆོད་སྦྱིན་བཙུགས་རྒྱུ་ཡོང་མཁན་ཅིག་དགོས་རེད། ད་གང་གས་བྱེད་ཀྱི་མེད་ན་ཐབས་སྐྱོ་བོ་རེད་ཅེས་རེད་པ། ད་གང་གས་མ་ཡོང་ནས་དེ་ནས་ཁ་ཤས་ཁ་ཤས་ཅིག་ཁོ་ཅིག་རེད་ད། ཁོ་རེད་ད། ཁོ་རྩུབ་པོ་བ་རེད་ད། ཁོ་བེད་ཅིག་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད་ད། ཕ་གིར་ཅིག་མཆོད་སྦྱིན་བཙུགས་ཡ་རེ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 ་མེད་ན་ང་ཚོ་ཐབས་སྐྱོ་བོ་ཞེ་པོ་རེད། དགེ་བཤེས་སྟོབས་ནག་འདི་ཡོད་རེད། དེ་ནང་ནས་ཅིག་ཉམས་ལེན་བྱེད་ཀྱི་ད་ཚད་གཞི་བཙུགས་ཡ་ཅིག་མེད་ན་དངོས་གནས་ཐབས་སྐྱོ་བོ་རེད་ད། བཤད་ཡ་གཅིག་པོ་གི་བསྟན་པ་ཕིང་མ་རེད་ད། དེ་མཉམ་དུ་ལ་གྲུབ་པ་ཡོད་པ་ཡིན་ན་ཨ་ནི་མི་ཁ་གཏིང་མཚུངས་འགྲོ་གི་རེད་པ། ཨོ་བཤད་མཁན་ཅིག་འདུག་བཤད་བཞག་ཆོག་དེ་བྱེད་མཁན་མི་ཅིག་འདུག་ཟེར་ཡ་ཅིག་ཡོང་གི་རེད་པ། དེ་ཡིན་ཙང་དེ་ཚོ་དེ་དགོངས་པ་བཅག་དགོས་ཡ་རེད་ཤག་ད་ངས་ནི་ཁྱེད་རང་ཚོར་རེ་བ་རྒྱག་གི་ཡོད་རེད། མ་འོངས་པ་ལ་ད་ཁྱེད་རང་ཚོ་གིས་ཅིག་གནང་གི་རེད་བསམ་བྱས། ད་ཅིག་ཁ་ཆེམས་བཟོ་རེ་ཅིག་ད་ཨུ་ཚུགས་རྒྱབ་བྱས་ད་གདོང་དམར་པོ་བྱས་བྱས་ཞུ་གི་ཡོད་རེད། ཞུ་ནུས་ཀྱི་ཡོད་མ་རེད། ཡིན་ནའི་སེམས་ཀྱི་གཏིང་ནས་ད་མ་ཞུ་རང་ཞུ་ཐག་ཆགས་འགྲོ་གི་འདུག་ག་ད་དེ་རིང་ཁ་སང་གང་ག་ལོ་ལ་ཁ་པར་ནི་འདུག་ག་ཁ་པར་ནང་ལ་འདི་ཚོའི་དཔེ་ཆ་བླུགས་བཞག་པ་ཡིན་ན་ཨ་ནི་ཁོ་བློ་ལ་མེད་ནས་ལམ་སང་ཁ་པར་དེ་མར་བཏོན། འདི་སྔོག་བྱས་འདི་ཁོ་ར་བལྟས་བྱས་མར་འདོན་བྱས་ན་འགྲིག་གི་རེད་པ། ཁོ་ཁ་པར་ནི་ཡོད་ཙང་ཁོ་བེད་སྤྱོད་འདི་འདྲས་བཏང་བཞག་ན་ཡག་པོ་འདུག་ག་ཁྱེད་རང་ཚོས་དང་པོ་འདི་འདྲས་བྱེད་ག་ཅིག་ད་མི་དེ་ཨ་ཞོན་ཞིག་འདུག་སེ་ཆབ་ལས་རྒྱག་གི་རེད་ད། ཡག་ག་བྱེད་ཚེ་མི་ཆབ་ལས་རྒྱག་གི་རེད། ཨོ་ཡ་ད་བཞག་ད་འགྲོ་ཟེར་ན་འོ་ལགས་སོ་གང་ག་ཧྲིག་སེ་ལངས་ཡོང་གི་རེད། ཨོ་མ་འགྲོ་མ་འགྲོ་ང་ཚོ་སྨོན་ལམ་འདོན་ལབ་ད་དངུལ་ལུགས་ལྟ་གི་རེད། ད་དངོས་གནས་དེ་འདྲ་ཆགས་ཚར་ད། ད་དངོས་གནས་ཆོས་དང་མཐུན་པ་ཅིག་ལབ་ན་ཉན་གི་མ་རེད། ད་ཟས་ཚར་སོང་ན་ཨོ་ཡ་ད་འགྲོ་ད་འགྲོ་ཟེར་ན་ཨོ་ཡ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 ་ཧྲག་ཧྲག་ཧྲག་ལངས་ཡོང་གི་རེད། ད་དེ་ཚོ་ང་ཚོ་ག་རེ་མ་ལས་ག་རེ་མ་བྱུང་བ་རེད། དཔེ་ཆ་ཤེས་ཀྱི་ཡོད་རེད། ཤེས་པ་དེ་བྱེད་ཀྱི་ཡོད་མ་རེད། གང་ལྟར་ཉམས་ལེན། རྡོག་རྡོག་བཤད་པ་ཡིན་ན་ང་ཚོ་དགེ་བཤེས་ཚོ་ད་དགེ་བཤེས་གང་ག་ནས་ཡིན་མ་རེད། ང་དང་ང་འདྲ་བ་ནི་ཉམས་ལེན་གྱི་ཕོངས་དུ་ཡོད་རེད། དཀོན་མཆོག་ཟེར་ཏེ། རྒན་གྱིས་ད་བས་སྨྱུང་གནས་རྐྱང་རྐྱང་བཏང་བཞག་འདུག་བ། རླུང་ནད་རྐྱང་རྐྱང་རྒན་གྱི་ཉམས་ལེན་གཙོ་བོ་དེ། ཇོ་བོ་དགོངས་པ་རྫོགས་དུས། ཨ་ནི་བས་རིག་འཛིན་འདྲ་མ་འདྲ། ད་ཁྱོན་ནས་ཡ་མཚན་པོ་ཞེ་པོ་དེ་འདྲ་འདུག་ག་འོ་ད་དེ་ཚོ་མི་འདི་ཚོའི་གི་ཉམས་ལེན་བྱས་པའི་རྟགས་འདྲ་བ་ཅིག་རེད་པ་ད། ད་ཕན་ཡོན་དེ་འདྲ་ཡོང་གི་ཡོད་རེད། ཡོད་རེད་དེ་ད་བྱེད་ཙང་བྱེད་ཀྱི་ཡོད་མ་རེད། བྱས་ཙང་ངས་ཁ་སང་ང་ཞུ་གི་ཡོད་པ། མཐོ་ས་མཐོ་ས་བསྐྱེད་རྫོགས་ཟེར་ཡ་དེ་ནི་ལ་འབྱུང་གི་མ་རེད། དམའ་ས་དམའ་ས་ཚོད་ཚོད་བྱེད་ཐུབ་ཡ་འདི་ཚོ་ནི་བྱེད་ཀྱི་མ་རེད། དེའི་བར་དུ་དེ་ལ་ང་དང་འདྲ་ང་འདྲ་བ་གཉིས་མེད་སེང་གེ་ཟེར་ཆགས་བསྡད་ཡོད་ད། དེ་ཚོ་འདི་སྤོ་མོ་གི་བྱེད་ཡ་རེད། ངས་བྱེད་ཡ་མ་རེད་མདོག་མདོག་བྱེད་ཀྱི་ཡོད་རེད། འདི་ང་གི་མེད་པ་ཆགས་འགྲོ་གི་རེད། ཡིན་ཙང་ད་དེ་ཚོ་དཔེ་གལ་ཆེན་པོ་རེད། སོ་སོའི་འཇོན་ཚོད་ཀྱི་ཆོས་འདི་ཚོ་རེད། ད་འདི་ལ་དཀའ་སྡུག་ཞེ་པོ་སྤྱད་དགོས་རེད། གཙོ་བོ་གཙོ་བོ་དེ་ནི་པའི་སྦྱིན་པའི་ཉམས་ལེན་གཙོ་བོ་གཅིག་རེད། ཨ་ནི་གཙོ་བོ་གཙོ་ནི་རང་མ་འོངས་པ་ལ་ཡི་དྭགས་ཀྱི་སྐྱེ་བ་ལེན་ཡ་དེ་དངོས་སུ་ཁེགས་འགྲོ་གི་ཡོད་རེད། སྔར་པའི་སངས་རྒྱས་ཀྱི་བསྟན་པ་པའི་ཉིན་མོ་ལྟར་ཤར་བའི་གནས་སྐབས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བཞུགས་པའི་གཡས་གཡོན། ཨ་ནི་མགོན་པོ་ཀླུ་སྒྲུབ་བཞུགས་པའི་གཡས་གཡོན་འོ་དེ་ཚོ་ལ་ད་དངོས་གནས་སངས་རྒྱས་ཀྱི་བསྟན་པ་དཔེ་ཉི་མ་ཤར་བ་ནང་བཞིན་རེད། ད་དེ་རིང་ཁ་སང་ད་དངོས་གནས་ཉམ་ཐག་པའི་སངས་རྒྱས་ཀྱི་བསྟན་པ་དཔེ་ནད་པ་ཆགས་པའི་དུས་ཚོད་རེད། ད་མི་དང་མ་སོང་ན་དཔེ་ནད་པ་ཆགས་བསྡད་ཡོད་རེད། ག་ས་ག་ནས་དཔེ་སྐྱོན་ཆགས་བསྡད་ཡོད་རེད། ད་བདག་པོ་མ་ཐེབས་ནས། ད་འདི་འདྲ་ཞིག་ཡིན་ན་སངས་རྒྱས་བསྟན་པ་ནད་པ་རེད་ད། ད་ནད་པ་ཆགས་པའི་སྒང་ལ་ང་རང་ཚོ་ཆོས་བྱེད་མཁན་དེ་ཚོ་གིས་ཨ་ནི་ཆོས་དང་མཐུན་པ་ཅིག་མ་བྱས་པ་ཡིན་ན་ནད་པ་དེ་ཡང་ད་དུང་དེ་ལས་ན་ཚ་སྡུག་བཏང་བཞག་རེད། ཨ་ནི་ང་ཚོ་ཟེར་བ་རྒས་པའི་སྒང་ལ་རྡོག་རྫིས་ཟེར་བྱེད་དགོས་པ་ད་དཔེ་སྡིག་པ་ཆེན་པོ་རེད། སངས་རྒྱས་བསྟན་པ་ནད་པ་འདི་འདྲའི་ཆགས་པའི་སྒང་ལ་ནད་པ་དེ་ཨ་ནི་སྨན་བསྟེན་རྒྱུའི་ཚབ་དེ་ལ་ད་དུང་ན་ཚ་ཐོལ་པ་བཟོས་སོང་ན། ད་བསྟན་པ་ལ་རྨ་ཆེན་པོ་བཟོས་ཡོད་རེད་པ། ཡིན་ཙང་དགེ་བཤེས་མང་པོ་ཕེབས་ཀྱི་ཡོད་རེད་པ། ཡིན་ཙང་དགེ་བཤེས་མི་རེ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 ་གིས་བསྟན་པ་ཕྱོགས་མཐར་སྤེལ་དགོས་རེད་ཡ། ཁ་ཅིག་ཕྱི་རྒྱལ་དེ་བ་ལ་འགྲོ། ཨ་ནི་ཅིག་ཆོས་ཚོགས་ར་བཙུགས་མི་ལ་ཆོས་བཤད་ཅེས་དངོས་གནས་བླང་དོར་གྱི་གནད་དོན་ཁ་ཅིག་གིས་ཡང་སོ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 ་སྐབས་སྐབས་ཀྱི་སོ་སོའི་ལུང་པ་ལ་ཕར་འགྲོ། གང་ལྟར་མི་རེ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 ་གིས་འཇོན་ཚོད་བག་ཚོད་ཅིག་གིས་ཅིག་བྱེད་དགོས་རེད། སྔ་མ་མཁན་ཟུར་རིན་པོ་ཆེ་གིས་ཨོ་རྒྱན་རིན་པོ་ཆེ་གིས་གསུངས་པ་རེད། དགེ་བཤེས་ཟེར་མཁན་དེ་སྒྲོན་མེ་ནང་བཞིན་རེད། སྒྲོན་མེ་ཟེར་མཁན་དེ་ག་པར་འཁྱེར་བ་ཡིན་ནའི་ཁོ་ལ་དཔག་པའི་མུན་པ་རེ་རེ་སེལ་རྒྱུ་ཡོད་རེད། དེ་ཙང་དགེ་བཤེས་ཟེར་མཁན་དེ་ག་པར་ཕྱིན་པ་ཡིན་ནའི་དེའི་གཡས་གཡོན་གྱི་སེམས་ཅན་ལ་ཕན་ཐོགས་མཁན་རྐྱང་རྐྱང་རེད། འོ་དེ་བཀའ་གནང་སོང་ཨ། དེ་ཡིན་ཙང་ད་རྒན་གྱིས་བཀའ་གནང་བ་ནང་བཞིན་ད་ང་རང་ཚོ་དེ་ནང་བཞིན་ཅིག་བྱེད་ཨེ་ཐུབ་མི་ཐུབ་ལྟ་དགོས་རེད། རྒྱ་ཆེན་པོ་གས་བྱེད་མ་ཐུབ་ནའི་སོ་སོའི་འཇོན་ཚོད་དཔག་ཚོད་ཅིག་བྱེད་རྒྱུ་ཡོད་རེད། ད་དེ་འདྲ་ཁྱོན་ནས་མ་བྱས་པ་བྱས་ཨ་ནི་དགོན་པའི་ནང་ལ་བསྡད་ཨ་ནི་ཟ་ཉལ། ཨ་ནི་ཡར་ཡར་ཇུས་གཏོགས་བྱས་མར་མར་ཇུས་གཏོགས་བྱས་མཁན་པོས་འགྲིག་གི་མི་འདུག་གཅིག་གཅིག་འགྲིག་གི་མི་འདུག་ཏན་ཏན་ཡར་ཡར་བྱས་ནང་ལོགས་ལ་ཨ་ནི་དཔེ་གང་ག་ལོ་དཔེ་དེ་རྐྱང་རྐྱང་ནི་རེད་ག་རེ་ཟ། ཨ་ནི་རྡོ་རྗེ་སྤུན་གྲོགས་རྐྱང་རྐྱང་རེད། ཨ་ནི་མི་འགྲིག་མི་འགྲིག་རྐྱང་རྐྱང་བཤད་བསྡད་བྱས་ཏོག་ཙམ་མི་ཚེ་སྐྱེལ་ན་འདྲ་མི་ཚེ་ལ་ཆོ་ག་རེ་འདུག་དེ་ནི། སོ་སོའི་ཇུས་གཏོགས་བྱེད་དགོས་འདུག་ཨ་ལས་སོ་སོ་སྐྱེ་བ་ཕྱི་མ་ག་འདྲས་འགྲོ་ས་རེད། ད་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། གསང་བ་འདུས་པ་དེ་འཇིགས་བྱེད་དང་པོ་འཇིགས་བྱེད་འདོན་འདོན་འཇིགས་བྱེད་སྔོན་འགྲོ་རེད། འཇིགས་བྱེད་མར་འདོན་འོང་དུས་མགོ་ལ་ཡི་གེ་ནང་མཆོད་བྱིན་རླབས། ཨ་ནི་གཏོར་མ་བྱིན་རླབས། རྡོ་རྗེ་སེམས་དཔའི་སྒོམ་བཟླས། ཨ་ནི་ད་ལྟ་འདི་ག་རེ་དགོས་ཟེར་ན། ཚོགས་ཞིང་། འོ་ད་དུས་རྣམ་དག་སྒོ་ནས་ཚོགས་བསགས་ཡ། འོ་ད། དེ་ཚོ་ཕར་མགྱོགས་སུ་མགྱོགས་སུ་ཕར་གསུངས་བྱས་ཡིག་ཆ་སླེབས་ཚེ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 ་བྱས་དེ་མགོ་མ་བདེ་བ་བྱས། ད་གསུང་སྒོ་ཁ་ཐུག་དེ་ལ་ཡ་སོ་སོ་ཅིག་ཡང་ཅིག་ག་སོ་བར་ཆད་ཀྱི་མཚན་མ་ར་ཡོང་གི་འདུག་ན་ཨ་ནི་གསུང་སྒོ་དེ་དེ་ཙི་བྱས། གསུང་སྒོ་དེ་གི་དམིགས་རྣམ་དེ་ཙི་བསྐྱངས། ད་སོ་སོ་ལ་ཅིག་དམིགས་བསལ་གྱི་འགལ་བ་བར་ཆད་ཀྱི་ཡོང་བའི་རྟགས་མཚན་མ་གང་ཡང་མི་འདུག་ན་ཁོ་ཡ་ཕར་སྐྱོབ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 ་ལ་ཕར་ཨ་ནི་བསྡུས་བཞག་ན་འགྲིག་གི་རེད། གསུང་སྒོ་ཐུན་མོང་མ་ཡིན་ཕར་བསྡུས། ཨ་ནི་རྡོ་རྗེ་ར་གུ་དེ་གསུངས། ད་དངོས་གནས་བསམ་བློ་གཏོང་ས་དེ་ཨ་ནི་མི་དགེ་ཞི་ཁྲོ་དྲག་སྒྲུབ་ཀྱི་བཟླས་པ་ཚར་བའི་ཁ་ཐུག་དེ་ལ། ཨ་ནི་ཞི་ཁྲོ་དྲག་སྒྲུབ་ཀྱི་དམིགས་པ་དེ་ལྷོད་ལྷོད་བྱས། ད་འཇིགས་བྱེད་ཀྱི་སྙིང་པོ་ཡོད་ན་མེད་ན་དེ་རེད། འཇིགས་བྱེད་སྔོན་འགྲོ་བྱེད་དགོས་ཡ་ག་རེ་ཟེར་ན་འཇིགས་བྱེད་ཀྱི་གཙོ་བོ་ཤེས་རབ་སྒྲུབ་ཀྱི་ཡོད་རེད། ཤེས་རབ་སྒྲུབ་ཡ་སྔོན་འགྲོ་གཙོ་བོ་བྱེད་དགོས་ཡ་ག་རེ་རེད་ཟེར་ན། འོག་ནས་བཤད་པའི་བདེ་གསང་གི་སྐབས་ནས་བསྟན་པའི་འོད་གསལ་དང་སྒྱུ་ལུས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ། བྱེད་པ་པོ་གང་ཟག་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ཡིན་ཙང་ཤེས་རབ་མེད་ན། གསང་བ་འདུས་པ་ནས་བཤད་པའི་སྒྱུ་ལུས་མངོན་དུ་བྱེད་ཐུབ་ཀྱི་མ་རེད། བདེ་མཆོག་ནས་བཤད་པའི་འོད་གསལ་མངོན་དུ་བྱེད་ཐུབ་ཀྱི་མ་རེད། དེ་གཉིས་མངོན་དུ་བྱེད་ཡ་ལ་མཐུན་རྐྱེན་འདྲ་མ་འདྲ་ཡོད་པའི་ནང་ནས་མཐུན་རྐྱེན་གྱི་གཙོ་བོ་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འཇིགས་བྱེད་ཀྱི་སྒྲུབ་ཀྱི་མཆོད་པ་ཡོད་པ་ཡིན་ཙང་ཨ་ནི་དེའི་སྐབས་སུ་བཟླས་པའི་སྐབས་སུ་ལ་ཞི་ཁྲོ་དྲག་སྒྲུབ་ཀྱི་དམིགས་པ་དེ་ལྷོད་ལྷོད་བྱས། ད་མི་དགེ་མ་ཅིག་འོག་གི་དེ་ཚོ་ཧྲོབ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 ་ལ་ཕར་ཡབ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 ་ལ་ཕར་ཨ་ནི་འདོན་བཞག་ད་གསང་བ་འདུས་པ་འདོན་འོང་དུས་མགོ་ཡི་གེ་ལ་ཡ་སྐད་ཅིག་གྲོང་ཁྱེར་གཅིག་བྱས། ཨ་ནི་ནང་མཆོད་བྱིན་རླབས་དང་མཆོད་པ་བྱིན་རླབས་དེ་ཚོ་ཕར་བསྡུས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 ་བྱས། ད་གཞལ་ཡས་ཁང་བསྒོམ་པ་དེ་ཚོ་དང་ཨ་ནི་ཅིག་དེ་ཚོ་ཏིག་ཏིག་བསྡུས་བསྡུས་བསྡུས་བྱས། ཨ་ནི་བདག་ཉིད་ཀྱི་ལུས་རྣམ་སྣང་ནས་འཆི་བ་ཆོས་སྐུ་དེ་མར་ལྷོད་ལྷོད་བྱས་རགས་པ་སྙིང་ག་དང་མར་སྦྱར། ཤི་བ་ནང་བཞིན་བྱས་འཆི་བ་ལ་སྒོའི་ལམ་གྱིས་དཔེ་རྒྱས་ཤིང་རྒྱས་པར་བསྒོམ། འཇིགས་བྱེད་ཀྱི་སྐབས་སུ་ལ་འཆི་བ་ཆོས་སྐུ་བསྡུས་བསྡུས་བྱས་འགྲོ་བཞག་རེད། ཆོ་ག་ཁོ་རང་བསྡུས་བསྡུས་རེད་ལ་དམིགས་རྣམ་ཡང་བསྡུས་བསྡུས་བྱས་འགྲོ་བཞག་རེད། ད་སྐུ་འཆི་བ་ཆོས་སྐུའི་ལམ་གྱི་ཆོ་ག་ཡང་རྒྱས་པོ་ཡིན་གྱི། ཨ་ནི་བསམ་བློ་གཏོང་ས་ཡོད་ན་མེད་ན་དེ། འོ་ད་འཆི་བ་ཆོས་སྐུའི་བསམ་བློ་གཏོང་ས་དེ་གསང་བ་འདུས་པ་ཡིན་ཙང་གསང་བ་འདུས་པའི་འཆི་བ་ཆོས་སྐུའི་ལམ་གྱི་དེ་ལྷོད་ལྷོད་བྱས་མར། ལྷ་ཐིམ་རིམ་དང་རགས་པ་སྙིང་ག་ཐིམ་རིམ་རེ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 ་ཨ་ནི་ཕྱི་རྟགས་ནང་རྟགས་འོ་དེ་ཚོ་རྒྱག་གི་རྒྱག་གི་བྱས་ལྷོད་ལྷོད་བྱས་མར་ཕྱིན། ཨ་ནི་བར་དོ་ལོངས་སྐུའི་ལམ་གྱི་སྐབས་ལ་ཡ་དེ་ནི་བར་ བར་དོའི་ལུས་དང་ངག་དང་ཡིད་དང་བྱ་བ་དང་ཆོས་འབྱེད། འོ་ད་ཆོས་ཐུན་རྒྱག་གི་རྒྱག་གི་རྒྱག་གི། འོ་ད་འདུག་བྱས་དང་པོ་མགོན་པོ་དེ་སྒོམ་ལྷོད་ལྷོད་བྱས། དེ་ནས་སྐྱེ་བ་སྤྲུལ་སྐུ་འཁྱེར་བའི་ལམ་ཁྱེར་དེ་སྒོམ། ད་དེའི་རྗེས་ཀྱི་ཨ་ནི་ཅིག་ལུས་དཀྱིལ་གྱི་གཞལ་ཡས་ཁང་སྒོམ་ཡ་དང་ལུས་དཀྱིལ་གྱི་ལྷ་སྒོམ་ཡ་དང་རིག་མའི་བསྐྱེད་ཆོག་དང་དཀྱིལ་འཁོར་རྒྱས་ཆོག་དུ་གང་ག་ཏབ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 ་སེ་ཕར་འདོན་བཞག་གལ་སྲིད་དཀྱིལ་འཁོར་རྒྱས་ཆོག་མ་འདོན་ནའི་འགྲིག་གི་རེད། དང་པོའི་སྦྱོར་བ་ཙམ་གྱིས་འགྲིག་གི་རེད། དང་པོའི་སྦྱོར་བ་བྱས་ན་གསང་བ་འདུས་པའི་བདག་བསྐྱེད་བསྡུས་པ་དེ་རེད། འོ་དེ་བར་དུ་འདོན་པ་ཡིན་ནའི་ཏག་ཏག་ཅིག་འགྲིག་འགྲོ་གི་རེད། ཨ་ནི་བདེ་མཆོག་འདོན་ཡོང་དུས་ཡང་ཅིག་གཞལ་ཡས་ཁང་ཟེར་ཡ་འདྲ་བོ་དང་གང་གི་ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡ་དེ་ཚོ་དཔེ་ཚུགས་ཐབས་སུ་ཕར་འདོན། ད་མི་གའི་ལུས་དཀྱིལ་ཁ་ཐུག་དེ་ལ་ཨ་ནི་ལྷོད་ལྷོད་བྱས་བསམ་བློ་བཏང་། གཞན་པ་ཚོ་ཕར་རུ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 ་བྱས་ཕར་བསྡུས་བཞག་ཨ་ནི་རྣལ་འབྱོར་མ་འདོན་གྱི་རེད་ཅེས་ཡིན་ན་རྣལ་འབྱོར་མའི་གཙོ་བོ་ཡང་ལུས་དཀྱིལ་དེ་རེད། དེ་ཁ་ཐུག་དཔེ་ལྷོད་ལྷོད་བྱས། ད་དེ་བྱེད་དུས་འཇིགས་བྱེད་ཀྱི་ཐོག་ཁོག་ནས་ཤེས་རབ་སྒྲུབ་སྐོར་དེ་བླངས། གསང་བ་འདུས་པའི་ཁོག་ནས་སྐུ་གསུམ་ལམ་ཁྱེར་དེ་བླངས། བདེ་མཆོག་གི་ཁོག་ནས་ལུས་དཀྱིལ་དེ་བླངས། དེ་རྣལ་འབྱོར་མའི་ངང་ནས་ལུས་དཀྱིལ་ཐུན་མོང་མ་ཡིན་པ་དེ་བླངས། ད་དེ་བྱེད་ཚུལ། ད་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བསྡད་ཀྱི། གསང་བ་འདུས་པའི་གནད་མཐར་ཐུག་པ་སྐུ་གསུམ་ལམ་ཁྱེར་ཚང་བསྡད་འདུག་གི། འཇིགས་བྱེད་ཀྱི་མན་ངག་མཐར་ཐུག་པ་ཨ་ནི་ཤེས་རབ་སྒྲུབ་སྐོར་ཚང་བསྡད་ཀྱི། བདེ་མཆོག་གི་མན་ངག་མཐར་ཐུག་པ་ཨ་ནི་ལུས་དཀྱིལ་ཚང་བསྡད་ཀྱི། ད་སྙིང་པོ་འདྲ་བོ་དེ་གང་གང་འདུག་སེ་བཀོད་བཞག་པའི་བཟོ་བྱས་ད། དེ་བྱེད་ཀྱི་ཡིན་ན་ཨ་ནི་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་བྱེད་སྟངས་ལས་སླ་ཤོས་དེ་རེད། ད་མི་བླ་མ་མཆོད་པའི་ཁོག་ནས་ཨ་ནི་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་བྱེད་ཡ་ཅིག་ཡོད་རེད། དེ་ནི་དཔེ་དེ་དབང་པོ་རྣོ་བོ་ཞེ་པོ་དེ་ཡིན་ན་མ་གཏོགས་ཅིག་གིས་ཡ་མ་བྲལ་བ་བྱེད་ད་ཁག་པོ་ཞེ་དྲག་རེད། དེ་ཡིན་ཙང་ནི་གསང་བདེ་འཇིགས་གསུམ་པོ་དེ་ཆོ་ག་ཏོག་ཙམ་ཅིག་དོ་སྣང་རེ་ཅིག་གནང་། ཨ་ནི་གནད་འགག་ཆེ་ས་ཆེ་ས་དེ་ཡིན་དེ། ཨ་ནི་ཅིག་གོ་བ་ཡག་པོ་ཆགས་པ་བྱས། ཨ་ནི་དེ་ཅིག་གིས་ན་ཉི་མ་གཅིག་ལ་ཡ། འོ་ལགས་སོ། དེ་ནི་ལམ་རིམ་བསྡུས་དོན་གྱི་ཐོག་ནས། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཤར་སྒོམ་ཡག་པོ་བྱས་ཡོན་ཏན་གཞིར་གྱུར་མ་དེ་བསྡུས་དྲག་གི་རེད། ལམ་རིམ་བསྡུས་དོན་ཡག་གི་རེད། ཚིག་ཁོ་རང་ཡོད་རེད། ཤོ་ལོ་ཀ་རེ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 ་ཡོད་རེད། བྱང་ཆུབ་སེམས་ལ་ཤོ་ལོ་ཀ་རེ་རེ་འདུག་བྱས་བྱས་ཆ་ཚང་ཅིག་ཡོད་རེད། དེའི་ཐོག་ནས་མར་བྱས་ལམ་རིམ་ཆེན་མོའི་ས་བཅད་ཡང་མིན་ན་ལམ་རིམ་འབྲིང་པོའི་ས་བཅད་དེ་དང་ཡོན་ཏན་གཞིར་གྱུར་མ་སྦྲགས་ནས་འདུག་སེ་མར་ཐུན་མོང་ལམ་སྦྱང་སྤུས་དག་ཅིག་བྱས། ད་ཐུན་མོང་ལམ་སྦྱང་གི་སྙིང་པོ་འདྲ་བོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་རེད། དེ་ལམ་གཙོའི་ཐོག་ནས་མར་ཡིད་བཞག་བྱས། ཨ་ནི་བླ་མ་མཆོད་པའི་གི་བླ་མ་ལ་ཨ་ནི་བདག་གཞན་ལུས་ངག་ཡིད་གསུམ་འབུལ་ཡག་དང་དུས་རྣམ་དག་གི་མཆོད་པ་བྱེད་ཡག་ཡོད་ན་མེད་ན་བླ་མ་མཆོད་པ་རེད། འོ་ད་རྒྱས་ཤིང་རྒྱས་པ་ཡོད་རེད། ད་དེ་ལས་རྒྱས་པ་ཅིག་གི་འོ་ད་དེ་དུས་རྣམ་དག་དེ་ཡོད་མ་རེད། དེའི་ཐོག་ནས་མར་ཨ་ནི་བླ་མའི་རྣལ་འབྱོར་དེ་བྱས། དེ་ནས་མི་སྒེར་གྱི་བློ་སྦྱོང་དང་། ཨ་ནི་འཕོ་བ་དང་། བདག་གཞན་མཉམ་བརྗེ་དང་། གཏོང་ལེན་དང་། ཨ་ནི་དེ་འདྲ་ཕྱིན་དྲུག་དང་། དེ་ཚོའི་གི་བསམ་བློ་གཏོང་སྟངས་དེ་ཞིང་མཆོག་དམ་པ་ནས་མར་ལྷོད་ལྷོད་བྱས་མར་འདོན། འོ་དེ་ཚོ་དེ་ནང་ལ་ཡོད་རེད། དེའི་རྗེས་ལ་ཡ་དེ་ནི་གསང་བ་འདུས་པའི་རྫོགས་རིམ་དེ་གསང་བ་འདུས་པའི་བསྐྱེད་རིམ་དེ་སྐུ་གསུམ་ལམ་གྱི་སྒོ་ནས་ཚུར་བླངས། འཇིགས་བྱེད་དེ་འོ་ད་གིན་ཞུས་པ་ནང་བཞིན་ཞི་ཁྲོ་དྲག་སྒྲུབ་ཚུར་བླངས། བདེ་མཆོག་དང་རྣལ་འབྱོར་མ་གཉིས་པོ་ལུས་དཀྱིལ་ཚུར་བླངས་དེ་བྱས། ད་རྫོགས་རིམ་གྱི་སྐོར་དེ་གསང་བ་འདུས་པའི་སྨོན་ལམ་གྱི་ཐོག་ནས་རྫོགས་རིམ་ཤར་སྒོམ་བྱས། བདེ་མཆོག་གི་སྨོན་ལམ་གྱི་ཐོག་ནས་རྫོགས་རིམ་ཤར་སྒོམ་བྱས། ཨ་ནི་དེའི་རྗེས་ལ་དེ་ནས་ཅིག་དགོང་དག་དེ་ནས་ཅིག་མགོན་པོ་གི་བསྟོད་པ། ཨ་ནི་ཅིག་ཆོས་རྒྱལ་གྱི་བསྟོད་པ། ཨ་ནི་ལྷ་མོའི་བསྟོད་པ། ཨ་ནི་སོ་སོ་ཅིག་ཐུན་མོང་པའི་གྲྭ་ཚང་ཁམས་ཚན་ག་རེ་སྲུང་མ་རག་ཡོད་པ་ནས་དེ་ཚོ་གི་ཁྲིགས་འདོན་བསྡུས་བསྡུས་ཅིག་འདོན། ད་དེ་འདྲའི་བྱས་མི་ཚེ་གཅིག་ལ་ཉི་མ་གཅིག་ལ་ཐུག་འགྲོ་གི་ཡིན་ན། མདོ་སྔགས་ཡོངས་རྫོགས་ལ་ཤར་སྒོམ་ཐེབས་འགྲོ་གི་རེད། དེའི་བར་དུ་ལ་དུས་ཚོད་རག་ཡོད་པ་ཡིན་ན་ཨ་ནི་དམིགས་སུ་བཀར་ནས་ཡང་དཔེ་ཆ་རག་ཀློག་དེའི་བར་དུ་དེ་ལ་ཡ་ཚ་ཚ་རྒྱག་དགོས་ཡིན་ན་ཚ་ཚ་རྒྱབ། དེའི་བར་དུ་དེ་ལ་གཏོར་མ་བཏང་དགོས་ཡ་ཡིན་ན་གཏོར་མ་བཏང་། དེའི་བར་དུ་དེ་ལ་ཡང་ཅིག་མཎྜལ་བསགས་དགོས་ཡ་ཡིན་ན་མཎྜལ་ར་བསགས། ཡང་སྒྲོལ་མ་བསགས་དགོས་ཡ་རག་ཡོད་ན་སྒྲོལ་མ་བསགས། བྲག་གཡབ་གདུང་རྒྱུད་རིན་པོ་ཆེ་སྒྲོལ་མ་ཚར་21་21་21་ཉི་མ་ཆག་མེད་ཡིན། འོ་དེ་འདྲའི་རིན་པོ་ཆེ་གི་ཐུགས་མཉེས་ས་དེ་འདྲ་གསུངས་འདུག་བ། འོ་དེ་ཡིན་ཙང་ཨ་ནི་དེ་བར་ལ་སྒྲོལ་མ་ར་བསགས། ཨ་ནི་ཉི་མ་གཅིག་ལ་ཤག་གི་ནང་ལོགས་ལ་བེ་མ་ཚར་ཚར་རེ་ཅིག་ཡོད་རེད། ཨ་ནི་ཅིག་དུས་ཚོད་ག་འདྲས་འགྲོ་བ་ཧ་གོ་མ་རེད། དེ་འདྲས་ཀྱི་མགོ་ཅིག་འཁོར་བྱས། ཨ་ནི་དེ་འདྲས་ཉི་མ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ། ཨ་ནི་ཟླ་བ་འགྲོ་སོང་ན་གོམས་བྱས། ཨ་ནི་དེ་འདྲའི་གི་ཉམས་ལེན་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་ཕྱི་ལོགས་ལ་མི་སླེབས་འོང་དུས་ཉོབ་ཀྱི་རེད། ཨ་ཁ་དང་དེ་དེ་ལས་རྒྱུགས་ཚེ་ལམ་མ་ཤེས་དེ་དེ་མགོ་སྐོར་བཏང་བསྡད་ཅིག་ཨ་ཙི་ད་འགྲོ་རོགས་བྱེད་ན་བསམ་བསམ་ཅིག་ཞིག་མ་གཏོགས་ག་གེ་མེད་པ་ཡིན་ན་ཨ་ནི་ཅིག་ཁ་བརྡ་གློད་ཀྱི་ཅིག་སྒུག་བསྡད་ཀྱི་སུ་རེད་ཅིག་ཤག་སྒོ་འགྲམ་ལ་ཁྲོབ་ཁྲོབ་ཟེར་ན་པས། ཨ་ནི་དཔེ་ལྕགས་སྲིན་པོར་ད་དངོས་གནས་ལྕགས་སྲིན་པོ་རེད། ང་ཚོ་ལ་དཔེ་དུས་ཚོད་ནི་ཞེ་པོ་ཡོད་རེད། ཨ་ནི་དུས་ཚོད་མ་འཁྱོལ་བའི་དཀའ་ལས་ཞེ་པོ་འདུག་བ། དེ་འདྲ་སྐད་རྒྱག་གི་ཞེ་དྲག་ཡོད་རེད། ད་དུས་ཚོད་ཤོར་གི་མི་འདུག་ཟེར་གི་ཡོད་རེད་ད། ཁག་ཡོད་མ་རེད་པ། ད་གང་དུས་ནི་གལ་མེད། དེ་འདྲའི་གི་ཅིག་ལས་ཀ་མེད་ན་དུས་ཚོད་འཁྱོལ་གི་མ་རེད། ཉི་མ་གང་འདུག་ཚོད་བཅག་བསྡད་ཐུབ་མ་རེད་པ། གང་ལྟར་མགོ་ཅིག་འཁོར་དགོས་རེད་པ་ད། དེ་འདྲས་ཅིག་བསྡད་པ་ཡིན་ན་ཨ་ནི་གྲྭ་སའི་ནང་ལོགས་ལ་ཨ་ནི་སྒྲུབ་པའི་རྒྱལ་མཚན་འཛིན་མཁན་ད་དེ་ཚོ་རེད་པ་ད། གྲྭ་སའི་ནང་ལོགས་ལ་སྒྲུབ་པ་ཉམས་ལེན་བྱེད་མཁན་དེ་འདྲའི་སྡེ་ཚན་གཅིག་ཨ་ནི་སློབ་གཉེར་བའི་སྡེ་ཚན་གཅིག་ཨ་ནི་སློབ་ཅིག་གྲྭ་ཚང་གི་འཛིན་སྐྱོང་གི་སྡེ་ཚན་གཅིག་ད་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་གི་ནི་སྡེ་ཚན་གསུམ་དེ་ཏག་ཏག་རེད་འགྲོ་གི་འདུག་བ།